རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེའི་ནང་ཁུལ་དེར་མངའ་སྡེའི་གནས་བབ་དགོས་པ་དང་། Sixth Schedule ཞེས་གདོད་མའི་མི་རིགས་ཀྱི་དམིགས་བསལ་སྲུང་སྐྱོབ་ཁྲིམས་སྒྲིག་ལག་བསྟར་དགོས་པ། རྒྱ་གར་གྲོས་ཚོགས་ནང་ཞབས་བཀྱག་དགོས་པ་སོགས་ཀྱི་དགོས་འདུན་ཁག་ཅིག་གི་འོག་འདས་པའི་བདུན་ཕྲག་ཁ་ཤས་སྔོན་ནས་ཁོར་ཡུག་ལས་འགུལ་བ་གྲགས་ཅན་བསོད་ནམས་དབང་ཕྱུག་ལགས་ཀྱིས་གཙོ་བོ་སྣེ་ཁྲིད་འོག་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་འགྲོ་བཞིན་པ་ལྟར། ཁ་ཉིན་ལས་འགུལ་བ་རྒན་གྲས་གཉིས་ཀྱི་གཟུགས་གཞིའི་གནས་སྟངས་ཛ་དྲག་ཆགས་ཏེ། སྨན་ཁང་དུ་སྐྱེལ་དགོས་བྱུང་བའི་ཁྲོད། དབུས་གཞུང་ནས་འདོད་བློ་ཁེངས་པའི་ཡ་ལན་ཡོང་གི་མེད་པར་སེམས་འཚབ་དང་འབྲེལ། ཁ་ཉིན་ཚེས་24ཉིན་ཁུལ་དེའི་གཞོན་སྐྱེས་ལས་འགུལ་བ་ཁག་ཅིག་གིས་ངོ་རྒོལ་རྔམ་སྟོན་གྱིས་ས་གནས་ཉེན་རྟོག་པའི་མོ་ཊར་མེ་བརྒྱབ་པ་དང་། ཁུལ་དེའི་BJPགཞུང་འཛིན་ཚོགས་པའི་ཡན་ལག་ལས་ཁུངས་ལ་གཏོར་སྐྱོན་བཏང་བ་སོགས་ལས་འགུལ་གྱི་རྣམ་པ་དྲག་པོར་གྱུར་ཡོད་པ་རེད། དེའི་ཁྲོད་མི་བཞི་རྐྱེན་འདས་སུ་ཕྱིན་པ་དང་། མི་90ཙམ་ལ་རྨས་སྐྱོན་ཕོག་ཡོད་པའི་ཁོངས་ནས་བོད་པའི་བུ་མོ་ཞིག་ལ་མེ་མདའ་ཕོག་ནས་རྨས་སྐྱོན་དྲག་པོ་ཐེབས་འདུག་བུ་མོ་ཁོང་ནི་དེ་ཉིན་རང་གི་སྤོ་ལགས་ཁྲིད་ནས་དངུལ་ཁང་དུ་བསྐྱོད་ཡོད་པ་དང་། རང་ཁྱིམ་དུ་ཕྱིར་ལོག་གནང་སྐབས་ས་གནས་སུ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་རུ་ཕྱིན་པའི་རྐྱེན་གྱིས། སྤོ་ལགས་མོ་ཊ་ཞིག་གི་ནང་དུ་བཏང་སྟེ། རང་ཉིད་རྐང་ཐང་ཐོག་གྲོང་མོའི་ནང་དུ་བསྐྱོད་པའི་བར་ཐག་དེར་ངོ་རྒོལ་གྱི་ས་ཚིགས་སུ་སླེབས་པའི་སྐབས། མེ་མདའ་ཕོག་སྟེ་གླེ་སྨན་ཁང་དུ་འཁྱེར་དགོས་བྱུང་བ་མ་ཟད། གནས་སྟངས་ཛ་དྲག་འོག་ཁ་སང་མཁའ་ལམ་བརྒྱུད་རྒྱ་གར་རྒྱལ་ས་ལྡི་ལིའི་ཨེམ་སི་སྨན་ཁང་དུ་ཁྲིད་པ་དང་། ད་ལྟ་གནས་སྟངས་ཛ་དྲག་འོག་ICUནང་ལུས་ཡོད་འདུག་འདི་ག་རླུང་འཕྲིན་ཁང་ནས་དེ་རིང་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་སུ་དེའི་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་དོན། ལགས་སོ། ད་འདི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ཁ་སང་ཆུ་ཚོད་8པ་ལ་ཡ་གླེ་སྨན་ཁང་ནས་འདུག་འབྲེལ་བ་བྱས་སོང་། བོད་པ་བུ་མོ་ཞིག་སྨན་ཁང་རྙེད་ཤག་ལབ་དེ། འདི་འདུག་ག་ལ་ང་ཚོ་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་དེ་དོ་བདག་ཕ་མ་རེད། ད་ག་ནང་བཞིན་གྱི་གྲོགས་མོ་རེད། གླེ་སྨན་ཁང་གི་ད་ག་ནང་བཞིན་Director Healthརེད། SNམ་ད་ཚང་མ་ལ་ང་ཚོ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་འདུག་ག་ལ་ཡ། བུ་མོ་དེ་འདི་འདྲས་རེད་ཤག་ད་གནས་སྟངས་དངོས་ཡོད་གནས་སྟངས་དེ་ཞོགས་ཀས་དེ་ལ་ཡ་དངུལ་ཁང་ལ་འགྲོ་ཤག་རེད་བ། སྤོ་བོ་མཉམ་དུ་དངུལ་ཁང་འགྲོ། ཚུར་ལོག་འོང་འདུག་ག་ལ་ཡ་གཞུང་གི་མོ་ཊ་དེ་ཚོ་བཏང་གི་མི་འདུག་ག་ལ་ཡ། སྤོ་བོ་དེ་མོ་ཊ་གཞན་པ་ཅིག་ནང་འདུག་འགྲོ་ཤག་མོ་རང་གྲོགས་མོ་ལ་ཁ་པར་བཏང་ནས་གྲོགས་མོ་གི་ནང་ལ་བསྡད་འདུག་བྱུང་ཤག་དེ་ཡིན་འདུག་ག་ལ་འདི་བར་ཐག་དེ་ལ་ཡ་ད་ང་ཚོ་པོ་ཊེསི་འདུག་འགྲོ་བསྡད་འདུག་ག་ལ་ད་ལྟ་འདུག་མེ་མདའ་འདུག་འཁྱེར་ཤག་རེད་བ། དེ་ཡིན་འདུག་ག་ལ་མོ་རང་སྤྱིར་བཏང་གི་གླེ་ཁུལ་གྱི་བོད་པ་བུ་མོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་འདུག་ག་ལ་མཐོ་རིམ་སློབ་གྲྭ་ནས་ད་ལྟ་ཐོན་ཚར་འགྲོ་ཐོན་ལ་ནས་ད་ལྟ་ལོ་རིམ་བཞི་པ་འདུག་འགྲོ་ཡ་རེད་ཤག་ཁ་སང་གུང་སེང་ལ་འདུག་སླེབས་ཤག་རེད་བ། དེ་ཡིན་དུས་ཁ་སང་ད་ལྟ་ལ་དྭགས་གཞུང་ལ་དྭགས་ཀྱི་དང་ཁ་སང་འདུག་གསལ་བསྒྲགས་བཏང་བ་ནང་བཞིན་གྱི་འདི་ནང་ལ་bystander་མང་པོ་བྱུང་ཡོད་རེད་བ། འདི་ནང་ལ་གཅིག་མོ་རང་འདུག་ཆགས་བསྡད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ཁོང་ལ་ད་བསོད་ནམས་གླིང་གི་མི་མང་ལ་དམིགས་བསལ་གྱི་ལམ་སྟོན་དེ་འདྲ་ཡོད་ན། ལགས་རེད། ད་མི་མང་རྣམ་པ་ཚོ་ལ་དེ་སྔ་ང་ཚོ་དམངས་གཙོའི་དུས་ཆེན་ཉིན་མོ་ལ་གསལ་པོ་ཞུ་བ་ཡིན། ད་ལྟའི་ཆ་ལ་ཡ་ང་རང་ཚོ་གི་རྒྱ་གར་གྱི་ཆབ་སྲིད་ནང་ལ་ང་ཚོ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ང་རང་ཚོ་གི་གནས་བབ་དེ་ག་འདྲས་པ་དེ་ང་རང་ཚོ་སྐྱབས་བཅོལ་གྱི་གནས་བབ་ཡིན་དུས་དེ་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེ་བོ་རེད། དེ་སྔ་ཞུ་བ་ཡིན། དེ་ཡིན་དུས་ད་ལྟ་བར་དུ་ལ་གནས་ཚུལ་བོད་པའི་གི་དེ་ནང་ཐེ་བྱུས་བྱས་པ་གནས་ཚུལ་གཅིག་ཀྱང་བྱུང་མ་སོང་། ད་མོ་རང་ཡིན་པས་ན་ཡང་ད་bystander་ལབ་དགོས་ར། དེ་འདྲའི་དཀྱིལ་མ་ལ་འདུག་མི་མང་དཀྱིལ་མ་ལ་འདུག་འཁེལ་ཙང་འདུག་མེ་མདའ་འཁྱེར་བཞག་འདུག་ཆགས་བསྡད་ཤག་དེ་ཡིན་དུས་ད་ལྟའི་ད་DC office་ངོས་ནས་section་163་འདུག་བཏང་ཡོད་རེད། དེ་ཡིན་དུས་དེ་གཞི་བཟུང་གི་ད་མི་མང་རྣམ་པ་ཚོ་ཚང་མས་ཀྱི་སྲུང་བརྩི་འདུག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་དགོས་ཀྱི་རེད། ལ་དྭགས་གཞུང་གི་ཁྲིམས་ནང་བཞིན་ང་ཚོ་འཁྱེར་དགོས་ཡ་དེ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ང་རང་ཚོ་གི་གནས་བབ་ལ་བསྟུན་པའི་གི་ང་རང་ཚོ་བསྡད་དགོས་ཡ་དེ་གལ་ཆེ་བོ་རེད་ཟེར་དེ་སྔ་གསལ་བསྒྲགས་བྱེད་བསྡད་ཡོད། ལས་ཁུངས་ངོས་ནས་ད་ཡང་སྲིད་དུ་གསལ་བསྒྲགས་གནང་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན།